Welcome back to Earthy Life Channel. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་བར་དུ་ད་ངེད་ཀྱི་ཁ་ལག་བརྙན་ཐུང་བཟོས་ནས་ད་ཚང་མ་ལོ་རྒྱབ་སྐྱོར་ཡག་ཐག་ཆོད་གནང་གི་འདུག་ཨ་ནི་སཔོར་ཊི་བྱས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་ཁ་ལག་བ་ལ་ཅིག་སྙིང་སྟོབས་དེ་དེ་འདྲ་འདྲ་བོ་ཅིག་ཡིན། ད་ལྟ་ང་ཚོ་གི་ཕ་མ་ད་ཡོད་རེད་བ། སྔོན་མ་བོད་ནས་ཚུར་ད་རྒྱ་གར་ལུང་པ་ནང་དུ་ཅིག་ཨ་ནི་མར་བོད་ཡིན་འགྲོ་ན། ད་དུ་ཕྱི་ལ་ལམ་ཁ་ལ་ཨ་ནི་དཀའ་ངལ་ག་འདྲ་མྱངས་ཡོད་མེད། ཨ་ནི་དུ་ཅིག་ཁ་ལག་གནས་ཚུལ་འདྲ་བོ་བརྗོད་རོགས། ད་དཀའ་ངལ་ག་འདྲ་མྱངས་ཡོད་མེད། འདི་ཐོག་ལ་ངེད་ཀྱིས་ད་བི་ཌིའོ་ཐུང་ཐུང་བཟོས་ཡོད་རེད་བ། ཚང་མ་ལ་སྙིང་སྟོབས་དེ་ནི་སྤྲོ་པོ་ཡོད་པའི་རེ་བ་ཡོད། ཚང་མ་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་ཞུ་ཡི་ཡིན། ལགས་སོ། ད་ཤེས་དགོས་པ། ཨོ་ད་ནས་ནི་རྨོ་མོ་ད་ལྟ་ལོ་ག་ཚོད་སླེབས་འདུག་རེད། ད་ང་ལོ་ད་བུ། ཤིང་ནགས་རེད་སྟག་རེད་ལོ་ག་ཚོད་ལ་བརྒྱད་ཅུ་ལས་ཉེ་བརྒྱ་ཉེ་ལས་ཅིག་སླེབས་འགྲོ་རེད། ད་82 དེ་སླེབས་ཀྱི་ཕལ་ཆེར་འགྲོ། ད་རྒྱ་གར་ཚོ་མ་ད་བོད་ནས་ཚུར་རྒྱ་གར་ལ་མར་སླེབས་རེད་བ། ན་བ་རེད། སླེབས་དུས་རྨོ་མོ་ལོ་ག་ཚོད་རེད། དེ་དུས་ལོ་ཆུང་ཆུང་རེད་བ། ལོ་25ལོ་ལ། ལོ་25རེད་བ། ལོ་25། ཨ་ལེ་ཡ་ཡ་ཡ། རྨོ་མོ་དེ་ཁ་ས་བོད་ནས་ཚུར་རྒྱ་གར་སླེབས་རེད་བ། རྒྱ་གར་སླེབས་དུས་ས་ཆ་དང་པོ་ག་བ་རེད། མན་པར་མ་རེད་བ། མན་པར་རེད་མ། དང་པོ་བོད་ཡོང་བ་དེ། སྨན་ཆུ་ཁ་མ་ཟེར་མོན་པའི་ས་ཆ་ལ། སྨན་ཆུ་ཁ་སྨན་ཆུ་ཁ་ངས་གོ་སོང་ཟེར་ན་ཡུ་ཊུབ་ནང་མང་པོ་མཐོང་སོང་། སྨན་ཆུ་ཁ་ལ་སླེབས། སྨན་ཆུ་ཁ་ནས་དེ་མ་ཉིན་མོ་10ལ་རྐང་པ་བཙུགས་ནས་མ་རྒྱ་ཨ་ལུང་མ་ཟེར་སླེབས་བྱུང་། རྒྱ་ཨ་ལུང་མ། ཨ་ལུང་ལ། ཉིན་མོ་10ལ་རྐང་པ་བཙུགས་འོ་སླེབས། ཨ་ནི་ཉིན་མོ་10ལ་ཨ་ལུང་ལ་སླེབས་པ་དང་། དེ་ཨེ་རི་ཅི་རེད། དང་པོ་མགོ་ནས་རྒྱ་པ་ཕ་དང་རྨོ་མོ་དང་རང་པའི་རྒྱ་མི་བཟུང་འཐབ་འཛིང་བཏང་། ཅན་དེ་ང་ཚོ་བོད་ཐུང་ངེ་དེ་འདྲ་བོད་སླེབས་རེད་ད། དེ་འོ་རྒྱ་ཨ་ལུང་ལ་སླེབས་སོང་། རྒྱ་ཨ་ལུང་ནས་དེ་ང་ཚོ་གཞུང་གི་བོད་པའི་གི་མགོ་ཅི་ངན་འདུག་ཐོ་རྒྱག་ག་ཚོད་ཅན་རྒྱ་གར་གི་གར་ཅན་ནས་ཡོང་བོ་རྒྱ་མི་ག་རེ་བྱས་བྱུང་མ་དེ་ང་ཚོ་མང་པོ་པུ་ལི་སི་ལས་ཁུངས་ཁྲིད་ཡིག་ཆ་མང་པོ་བཟོས་སོང་། བཟོས་སོང་དེ་ང་ཚོ་འོ་ན་སྤོ་བོ་རྨོ་མོ་རང་པའི་རྒྱ་མི་གི་བཟུང་། འཐབ་འཛིང་བཏང་འདྲ་མ་འདྲ་བྱས་ཏེ་ང་ཚོ་འོ་འདྲ་རིར་ཕར་ཉི་མ་གཉིས་གསུམ་གབ་སྟེ་དེ་འོ་འདྲ་བྱས་མ་བོད་ཡོང་ཡིན། ང་འདི་སྨན་ཆུ་ཁ་ནས་ཡོང་ཡིན། མ་སྨན་ཆུ་ཁ་ཡ་རེད། བ་རེ་ཤི་བ་ཅ་ཤི་རེད་ལབ་ཡོད། མིང་ས་ཆ་དེ་མིང་གཉིས་ཡོད་རེད། ད་འོ་ནས་མ་རྒྱ་ཨ་ལུང་ལ་མ་བ་ཡུལ་ལ་མ་ཟེར་ན་མ་རྐང་པ་ཚོ་ལོ་ལོང་བ་ཞིག་ད་རེད། རྐང་པ་ཚོ་རྒྱ་ཨ་ལུང་སླེབས། རྒྱ་ཨ་ལུང་སླེབས་ད་ང་ཚོ་ལ་ཕོ་བ་དེ་ངའི་ནོ་རྒྱ་གར་གི་དྲིལ་བསྒྲགས་པུ་ལི་སི་ལས་ཁུངས་གཅིག་སྤུངས། དེ་ང་ཚོ་འོ་ནས་སྤོ་བོ་རྨོ་མོ་རང་བན་རྒྱ་མི་བཟུང་སོང་། དེ་ང་ཚོ་ནས་འདྲ་ཞེད་སྣང་གི་དེར་མ་ཆ་བྲོས་ཡོང་ཡིན་རྐང་པ་ཚོ། དེ་རྒྱ་ཨ་ལུང་སླེབས་ནས་ཕོ་བ་དེ་ངའི་ད་འདྲ་ནོ་དེ་ཨ་མཉམ་དུ་ག་རེ་དེ་བོད་ཚོ་མ་ལ་མཉམ་དུ་རོགས་པ་ག་ཚོད་ཡོད། ཉིན་མོ་རོགས་པ་ང་གི་ཨེ་དེ་ཡོད། ངའི་གི་བཟའ་ཚང་དང་སྤུ་གུ་སྤུ་གུ་ཡོད་མ་རེད། ལོ་ཉེ་ཁྱོ་ག་ཡོད། ཁྱོ་ག་བྱས་ཁྱོ་ག་སྤུན་ཀྱག་བྱས་ཏེ་གྲོང་པ་མང་པོ་ཡོད་རེད། ང་ཚོ་བོད་ཡོང་བ་འདྲ་མ་འདྲ་ད་ལུང་པ། བོད་མི་ཚོ་མར་སླེབས་དུས་ཨ་ནི་ལམ་ཁ་ལ་དེ་ཁ་ལ་བར་ཅིག་ད་གྲོད་ཁོག་ལྟོགས་དུས་ཁ་ལག་དང་དེ་འདྲ་ལ་ ག་རེ་ཡོད་རེད། ག་རེ་ག་རེ་ཟེར་ལྟོགས་ན་འདུག་བྱུང་བ། ཆུ་འདྲ་འཐུང་ཆུ་འཐུང་གྲོད་ཁོག་ལྟོགས་ན་ཅི་གང་ཕན་མི་འདུག་རིལ་ཕ་ཀ་ཏན་ད་མ་རྒྱ་མི་ཚ་དེ་ངའི་གྲོང་པ་དེ་ངའི་འཆམ་པོ་ཉེ་བོ་ཡིན་ན་ཡང་ལྟོ་འདྲེ་བོ་ཅིག་ན་ཡས་ཅིག་བལྟས་ཏེ་བལྟས་ཀྱི་རེད། ཁ་འདུག་ཁོ་ཚོ་ཨེ་འདྲེ་བོ་ཅིག་ས་མི་བཟང་འདི་ཤི་ན་རྒྱ་མི་ཧ་གོ་ས་ང་འདུག་ང་འདུག་ཤི་ན་སྙིང་ང་ཤི་ན་ཡོད་རེད། ད་འོ་འདྲ་བྱས་རིན་མ་འོ་འདྲ་བྱས་བོད་ཡོང་དེ་སྨན་ཆུ་ཁ་སླེབས་རེད། སྨན་ཆུ་ཁ་ནས་དེ་རྒྱ་ཨ་ལུང་སླེབས། དེ་རྒྱ་ཨ་ལུང་ནས་ང་ཚོ་ལ་ཕོ་བ་ཅིག་ཅིག་ངས་ནུ་ཐོ་རྒྱབ། ད་བོད་ཚོ་རྒྱ་གར་མར་སླེབས་རོགས་ད་གྲོད་ཁོག་དངངས་སྐྲག་སྐྱེ་སྐྱེ་སྐྱེ་ད་ཨ་ནི་རྒྱ་གར་ལ་མར་སླེབས་དུས་ད་ག་རེ་བསམ་སོང་ད། ད་ག་འདྲས་ར་ཞིག་ཡོང་ན་བསམ་ ག་རེ་བསམ་ན་ད་ག་བ་འགྲོ་གི་ག་བ་འགྲོ་གི་ལབ་ན་ཨོ་བླ་མ་ལབ་འདུག་ང་ཚོ་ལ་ཏི་པི་ཏི་ལབ་བླ་མ། ཁ་ཤས་ལུང་ཁ་ཤས་ན་རི་ཀུ་ལ་བླ་མ་ག་འགྲོ་ཡེ་མ་ན་ང་ཚོ་ཁ་དེ་ག་རེ་བཤད་ན་ང་ཚོ་འདས་འགྲོ་ཡི་མ་ལ་ང་ཚོ་ཏཱ་ལའི་བླ་མ་བ་སེ་འགྲོ་གི་ཏཱ་ལའི་བླ་མ་བ་སེ་འགྲོ་གི་ལབ་ནོ་འདྲ་ཡོང་ངས། ཏཱ་ལའི་བླ་མ་བ་སེ་ ཨ་ནི་འདི་ལབ་སོང་རྨོ་མོ་ལ་རོ། ད་ད་ལྟ་སྨན་ཆུ་ཁང་འདུག་ཕྱིན་ནས་ཡང་མ་སྐོར་ར་རྒྱབ་ན་འདུག་འགྲོ་དེ་རོ། ཨོ་རེད། མན་པར་ལ་སླེབས་སྟངས་དེ་ག་འདྲ་སླེབས་སོང་། སྨན་ཆུ་ཁ་ལ་སྨན་ཆུ་ཁ་ལ་སླེབས་ནས་ད། སྨན་ཆུ་ཁ་ནས་དེ་ལས་དེ་ཅི་ས་ཨ་ལུང་ལས་ཨ་ལུང་ནས་དིབ་ཏུ་ཀ་ལས་དིབ་ཏུ་ཀ་ནས་དེ་ཨ་ལུང་གི་གཞུང་གི་ག་དྲི་ནང་བཅུག་ཅེ་ཕོ་ར་བལ་ཕུལ་མ་ཟེར་བོད་པ་རང་བས་ས་འཇོ་བྱེད། འོ་ལ་ས་འཇོ་བྱེད་བོད་པ་རང་བས་ས་བཞག་ན་ས་མཚམས་ག་ནས་ག་ནས་ལས་ངའི་ལུང་པ་རང་བས་ས་བཞག་ན། ཕོ་བ་བདེ་གི་འདུག་གོས་པོ་བདེ་གི་འདུག་དེ་ཚ་བོ་ཚ་དྲགས་ན་མི་མང་པོ་ཤི་སོང་། དེ་མི་མང་པོ་ཤི་བ་དང་ཨ་ནི་ང་ཚོ་འབུམ་སྡེ་ལ་ལ་ཡ་སྐུ་ལས་རྒྱུག་ག་ལམ་ཁ་སོང་ངན་འགྲོ་རེད། ཁ་ཤས་དགོན་པ་བཞེངས་ངན་འགྲོ། ཁ་ཤས་དགོན་པ་རྒྱག་ས་དེ། ཁ་ཤས་སྐུ་ལས་རྒྱུག་ག་འགྲོ། ང་ཚོ་མང་ཆེ་ན་ས་ཁྲ་ལམ་ཁ་སོང་ངན་འགྲོ་ཡིན། དེ་འོ་འདྲ་བྱས་འབུམ་སྡེ་ལ་ལ་ག་ཅིན་དེ་སྐྱིད་པོ་འདུག་ནས་ཟམ་པ་ན་ལས་ཀ་བྱས་ནས་བར་དེ་ཅི་ས་འདི་ཕོ་བའི་མེ་ཉོ་རྒྱུ་ནོ། ང་ཚོ་མེ་ལས་ཀ་བྱེད་ཡོག་པའི་ཤ་དེ་གའི་མེ་ལྟོ་ཉོ། བོད་པའི་གི་རྩམ་པ་འདྲ་མར་འདྲ་ཉོ་རྒྱུ་ནོ་བོད་ཟས། འོ་འདྲ་མཐོང་ན་སེམས་པ་དགའ་པོ་ནོ། འོ་དེ་དེ་རེད། གཞུང་གི་ཕོགས་དེ་དེ་རེད། ང་ཚོ་ལ་ཕོགས་དེ། གཞུང་གི་ཕོགས་དེ་ངན་དེ་ས་དེ་རེད། ང་ཚོ་ལ་ཚགས་ཚུད་མེད་ཡོན་ཅན་དེ་གི་འདུག་འོ་འདྲ་བྱས་བཀོད་པོ་དེ་གི་འདུག་ཨ་ནི་བ་ལོ་འོ་འདྲ་དུ་དུ་ཀོ་ལེ་གེ་དེ་བ་དེ་ཧེ་ཡང་ཁ་རུ་རུ་དེ་གི་འདུག་ད་ནི་འོ་ནས་མ་དེ་འབུམ་སྡེ་ལ་སྐུ་ལས་རྒྱུག་ད་འབུམ་སྡེ་ལ་སྐུ་ལས་རྒྱུག་སྐྱིད་པོ་ཨོ་བྱུང་། ད་འོ་ནས་དམག་རྒྱག་རེ་བ། དམག་མགོ་ན་མན་དང་བ་ཆོག་རེ་བ་དམག་རྒྱག་ད་ཨང་རྒྱ་མི་རེད། ང་ཚོ་ཕམ། དེ་ང་ཚོ་འདས་ལེ་རེད། ད་འདས་སླེབས་ན་གཞིས་ཆགས་ལོ་རྒྱུས་མ་འདི་དེ་སང་ལྡི་ལི་ནས་དབྱེ་བ་ཕྱེ་ངེས་འདུག་ཨ་ལེ་ལྡི་ལི་ནང་ལ་ད་དབྱེ་བ་ཕྱེ་ངེས། དེ་ལ་རྒྱུ་དེ་ལ་རྒྱུ་ལ་ནི། འོ་རེད། ལྡི་ལི་སླེབས་ན་ཨ་ནི་གཞིས་ཆགས་འགྲོ་ངེས་སུ་སུ་ལམ་སུ་ཀུ་ལི་འདི་དེ་སང་འདི་བུ་དེ་ཡ་འདི་ཀུ་ལི་ལུང་པ་ཡ་ལམ་སུ་རྒྱུ་ངེས་འགྲོ་ཡས་ག་བ་འགྲོ་ཡས་ཐོ་རྒྱག་ངེས་འདུག་འོ་ནས་དེ་ང་ཚོ་ལ་ཐོ་རྒྱག་དེ་ང་ཚོ་འདི་གཞིས་ཆགས་འདི་སླེབས་དགོས་ལ་འོ་འདྲ་ཅིག་རེད། འདི་སླེབས་ན། འདི་དང་པོ་སླེབས་དུས་ས་ཆ་དེ་ཚོ་ག་འདྲ་རེད་ཤག་ས་ཆ་དེ་ཚོ་ང་ཚོ་ནས་ཡ་ག་དྲིས་ན་བཅུག་འདི་ཡ་སླེབས་ཡོང་བ་དེ་རི་མི་མཐོང་སོང་། ཤིང་མི་མཐོང་སོང་། ཆུ་རྒྱུག་རྒྱུག་མི་མཐོང་། སེམས་པ་དགའ་ཏིང་ཏིང་འདུག་སོ་སོ་བོད་ནང་བཞིན། བོད་ནང་བོད་མ་རེད། བོད་ནང་བཞིན་འདྲ་པོ་འདུག་བསམ། སེམས་པ་དགའ་པོ་འདུག་ཨ་ནི་ཇ་འདི་ཅི་སང་ང་ཚོ་ཇ་ཨ་ཕ་ལགས་དེ་སྤོ་རོ་དགྲ་རོ་ལབ་གི་རེད། ཨ་ཕ་ལགས་དེ་བོད་ནས་ཇ་དེ་སྐྱིད་སྡུག་ཤོས་རེད། འོ་དེ་འདི་བ་ཡིན་འདུག་ད་འོ་དེ་མི་མཐོང་ན་དགའ་ཏིང་འདུག་ཇ་སྡུག་ཤོས་འདི་མེད། ང་ཚོ་བོད་ཡོད་རེད། འདི་འདྲ་པོ་ཞིག་མི་འདས་འདུག་བསམ། ལུག་མཐོང་གི་འདུག་ཨ་ནི་ལུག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 ་མི་མཐོང་ན་ཨ་ཕ་འདས་ལུག་ནོ་བསམ། སེམས་པ་ཞིག་དགའ་འདུག་ཆུ་རྒྱུག་རྒྱུག་མཐོང་ན་སེམས་པ་དགའ་འདུག་རི་མི་མཐོང་། ཨ་ནི་སྤང་རི་དང་དེ་འདྲ་ཆུ་ཤིང་ནགས་མཐོང་ན་སེམས་པ་དགའ་ནོ། དེ་ང་ཚོ་འདས་དེ་དེ་འོ་དང་པོ་ང་ཚོ་ཅི་ཤིང་བཏབ་རེད། རྒྱ་ཤོག་རྒྱ་ཤོག་ཤིང་གི་བཏབ། དེ་འོ་དེ། སྔོན་མ་ག་རེ་དེ་སྐོར་ད་ལྟ་ང་ཚོ་ཀེམ་དང་པོ་གཉིས་པ་གསུམ་པ་བཞི་པ་ལ་འདུག་བ། སྔོན་མ་དུས་ཚོད་ག་འདྲ་རེད། དེ་ཀེམ་མི་ཚང་མ་མཉམ་གཅིག་རེད། སྔོན་མ་ང་ཚོ་རྒྱ་ཤོག་རྒྱ་ཤོག་ཀེམ་དང་པོ་དེ་རེད། ཨ་ལས་ད་ལྟ་ང་ཚོ་ཀེམ་དང་པོ་དེ་ལ་མི་ཚང་མ་དེ་ལ་ཡོད་རེད། འོ་དང་ཚང་མ་འོ་ཡོད་རེད། འོ་དེ་ཕོགས་ཟ། འོ་དེ་ཨ་ནི་ང་ཚོ་ཏམ་བུ་སྤུ་བཞག་ན་ཁ་ཤས་ལ་རྩྭ་དེ་འདྲ་རེད་པོ་རོ་རོ་དམ། འོ་དེ་ཁང་པ་ཅིག་ཐོག་གང་དེ་འོ་དེ་སྤུ་འོ་དེ་ད་འོ་དེ་རྩྭ་མེ་ཉེན་ཁ་ཆེ་པོ་ནང་མ་ང་ཚོ་ཏམ་བུ་དེ་ལ་དེ་ང་ཚོ་ཤིང་ག་རྒྱ་ཤོག་གི་ཅི་ཤིང་བཏབ་སོང་། ཅི་བེ་ཀ་རྒྱ་ཤོག་བཏབ་དེ་ཕིང་མེ་རྒྱུག་མེད་ལ། ཨ་ཞང་ཤིང་གི་བཏབ། ཤིང་ངོ་ཨ་ཞང་གཙང་པོ་ཤིང་ནགས་བརྐོ་ལ་འོ། ཤིང་ནགས་ཁྱོ་ག་ཅི་དེ་གི་ཤིང་གཏུབ་བརྐོ། ང་ཚོའི་སྐྱེ་དམན་ཅི་དེ་གི་དབོར། ཨ་ནི་ས་མེ་རི་བཏང་ཤིང་གི་ང་ཚོ་བཟོ་རེད། ད་འོ་འདྲ་བཟོས། དེ་ལ་ཁ་ཤས་འདི་ལབ་ཀྱི་འདུག་བ། ད་ལྟ་རྒན་གོག་ཁ་ཤས་ལ་སྐད་ཆ་དྲིས་དུས་རུ་བ། ང་ཚོ་དང་པོ་དེ་སླེབས་དུས་རུ་ཨ་ནི་རྒྱ་གར་འདི་ཚོ་མཐོང་དུས་ང་ཚོ་མི་བཟང་ངན་ལ་ནས་བྲོས་འདུག་འོ་འདྲ་ལབ་འདུག་ས། མི་བཟང་ངན་རེད་མ། ང་ཚོ་མི་མཐོང་ན་མི་ཁ་ཐུག་དེ་རིང་སང་སྐད་བཤད། ང་ཚོ་མི་མཐོང་ན་ཁ་ཐུག་མི་ཤི་ནང་ཚ་བོ་འདྲ་མཐོང་ནོ་ས། ད་ང་ཚོ་གཅིག་སྲུང་མ་འདྲ་གཅིག་གི་ཡིན་འདི་རེད་བ། ཨ་ནི་བོད་ལ་འདྲ་ལམ་སེ་མང་ལ་བསྟན་སོང་དམག་རྒྱག་གི་དེ། དེ་ནས་མི་ཆུང་ཆུང་སྡོང་པོ་པུ་ར་མེད་པ་མཐོང་ན་འདུག་འོ་ནང་བཞིན་གཅིག་ཡོད་ཀྱང་། དེ་ཇི་ལྟར་ཡིན་འདིར་འདུག་ང་ཚོ་བོད་ཚོ་ཕ་གི་གནམ་གཤིས་གྲང་མོ་ཡོད་དང་མི་གདོང་པ་ཚང་མ་དམར་པོ་དམར་པོ་འདུག་བ། འོ་རེད། དེ་ལས་དང་ང་རང་དམར་པོ་འདྲ་བོ་ཞིག་མཐོང་གི་ཡོད་རེད་བ། ཁོ་ཚོ། ངས་མི་ཁ་འདུག་ཁ་འདུག་ཁ་འདུག་ང་འདི་ལ་གཞུང་གི་འདུ་ཚོགས་རྒྱག་རེས་རྒྱབ་འདྲ་མ་འདྲ་མ་བྱེད་ཨ། འདུ་ཚོགས་མི་ཟ་གི་ཡོད་རེད་མ་ཚད། ང་ཚོ་འདི་ལ་དེ་ཁ་འདུག་ག་ག་ཡིབ་དེ་གབ་དེ་ཡིན་བོད་འགྲོ་ཡིན་ས། ང་ཚོ་མི་གི་མི་ཟ་ཡི་ཟ་དོ་མེད་ལ། དེ་ནི་ཡོད། དེ་འདི་ཕོ་ལེགས་ཀྱང་དང་ཕོ་ས། ཨ་ནི་རྒྱུ་དེ་དེ་མི་ཕིང་ལེ་སྐོར། འདི་ཁང་པ་དེ་ཁང་པ་གཅིག་ཁང་མེད་འགྲོ་མི་10་10་ཚོར་ཏེ་ལྔ་ཚོར་ཏེ་འོ་འདྲ་བྱས་ཤུན་གི་ཁང་པ་དེ་བ་འོ་དེ་དེ། འོ་དེ་ནས་མ་དེ་ང་ཚོ་ས་ཆ་བགོ་འགྲེམས་བྱས་འདི་ཨུ་ནི་ཡ་ལས་ཀེམ་དང་པོ་གཉིས་པ་འོ་འདྲ། དེ་ས་ཆ་བགོ་འགྲེམས་ས་ཆ་ག་མིང་ག་པ་རེད་ན་འོ་ལ་ཁང་པ་ཡོད་རེད། ཁང་པ་ནང་འོ་དེ་རེད། ཨ་ནི་ཕར་རྡོ་རྗེ་གདན་ལ་འགྲོ། རྡོ་རྗེ་གདན་ནས་མར་དེ་རྡོ་རྗེ་གདན་ནས་མར་དེ་ག་རེ་ནང་ནས་འདི་ཤྲི་གུ་རི་ལ་འགྲོ། ཤྲི་གུ་རི་ནས་ཡར་གསང་འདུས་ད་སླེབས་ཚར་རེད་བ། ཤྲི་གུ་རི་ནས་ཡར་དེ་དེབ་ཆུ་སྐོར་ལ་ཆུ་གྲུ་གཟིངས་དང་འོ་འདྲ། ད་ངེད་མ་དེ་ང་ཚོ་རྐང་ཆུང་པང་ཆུང་འགྲོ་དེ་རག་གོ་མི། ད་རི་ལི་གཅིག་སླེབས་འོང་ད་མི་འགྲོ། ག་དྲི་ཞིག་སླེབས་འོང་ན་ག་དྲི་ཕྱི་ནང་ནས་འཐམ་ནས། དེ་ངམ་ལེ་ཅའོ་ད་ལེ་ལོ་མ་པ་འཇའི་ག་ལེ་ཅའོ་མ་བཟུང་དེ་རེད། ད་མི་ག་རི་རྐང་མ་ཆང་ཡོད། ད་རི་ལི་གཅིག་རྡོ་སོལ་དང་དར་སོགས་ཀྱི་ཚུར་སྒྲུག་རི་ནང་ནས་ཆུ་དེ་བསིལ། འོ་དེ་ཚ་མོ་ཅོ་འཐུང་འགྲོ་ཅིག་གི་རི་ལི་ཧུར་མ་སླེབས་ཡོང་འདྲ། སླེབས་ཡོང་ད་ལྟོ་ཡོང་ཚ་པོ་ཡོང་དེ་ཕ་ཤི་རི་ལི་ཡོང་རི་ལི་འཐམ་འགྲོ་ལྐུགས་པ་ན་ལྐུགས་པ་རི་ལི་དེ་ཤི་ན་མི་ག་ཚོད་ཤི་ང་ཚོ་འོ་འདྲ་བྱས་རེད་ད་བུ། མི་ཚང་མ་ལ་འདི་ག་ས་བོད་ནས་ཚུར་སླེབས་རོགས་རོགས་པ་མཉམ་དུ་མང་པོ་མཉམ་དུ་ཅིག་སླེབས་རོགས། ད་ད་ལྟ་དེ་རྒྱ་མེན་པར་ལ་རྨོ་མོ་གི་རོགས་པ་ག་ཚོད་ལྷག་ཡོད་ད་དེ་ལ། ད་ང་ཚོ་ནས་ལྷག་མི་འདུག་ད་བུ་ད་ལོ་རང་མི་རྒན་པ་མང་པོ་ཚོགས་ས། ད་ང་ཚོ་འོག་ནས་ཕྲུ་གུ་ཅིག་ད་དེ་ན་བོད་ནས་ཡོང་གི་ད་ཕྲུ་གུ་ཆུང་ཆུང་ལ་དེ་འདྲ་མི་འདུག་གཞན་རྒན་པ་ཚོགས་སུ་ད། ང་ནན་ཏན་ཕ་ནན་ཏན་ཐང་པོ་ཡིན་ད་བ་འགྲོ་ཉིན་འདུག་འདུག་མི་འཇུག་ཁ་ནས་བ་མི་འཇུག་མ་ནང་མ་བ་རྒྱ་ཆེ་ནས་ཁྱམས་དུ་ཀོང་པོ་དེ་འདྲ་གི་བ་འདི་སྟོན་དགོས་བ་འདི་ལས་རི་ནས་ནས་སླེབས་རེད། ང་ཚོ་རི་ནས་སླེབས་རེད། ང་ཚོ་རི་ནས་སླེབས་པས་ཀོ་འདུག་ཅིག་བ་ནས། བ་རྒྱ་ཆེ་ནས་ཀོང་པོ་ནས་ནས་ལས་འདྲ་བ་ནས་ལས་འཛོམས་ས་ང་ཚོ་དུས་དྲུག་པ་མཉམ་འཛོམས། ཡ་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 མོ། ཡ་ཡ་རྨོ་མོ། ཨ་ནི་དེ་རིང་རྨོ་མོ་རྩ་སླེབས་བྱས་ཉི་མ་ནས་བསམ་སོང་རོ། ང་རང་རྨོ་མོ་རྩ་ལ་གཅིག་འགྲོ། ཨ་ནི་དེ་འདྲའི་རྨོ་མོ་ལ་བོད་ཀྱི་སྐོར་ལ་ཨ་ནི་དེ་འདྲའི་གཅིག་དྲི་བ་འདྲ་བོ་ཞིག་བཀོད། རྨོ་མོ་གིས་ལན་ཏག་ཏག་ཏག་རྒྱག་ཐུབ་པ་འདྲ་བོ་ཡིན་ན། ཨ་ནི་ཅིག་ད་ལྟ་ང་ཚོ་ག་ལ་ད་ཅིག་ལོ་ཆུང་བ་ཅིག་རོ། ལོ་ཆུང་བ་དེ་ཚོ་ལ་ཅིག་ག་ལ་བ་ལ་ཅིག་ཨོ་དེ་ཚོ་ཏིས་ཅིག་གནས་ཚུལ་ཉི་མ་བོད་ནས་སུ་ག་འདྲ་ཡིན་མེད་དེ་ཅིག་གནས་ཚུལ་དེ་ཧ་གོ་གི་རོ། ཨ་ནི་ཅིག་ད་ང་རང་ཡིན་ཡག་པོ་དེ་འདྲ་ཞེ་དྲག་ཧ་གོ་མེད། ད་ད་ལྟ་རྨོ་མོ་གིས་དེ་འདྲ་མང་པོ་ཅིག་ལབ་སོང་ཨ། ཨ་ནི་དེ་འདྲ་ཞིག་ད་ལྟ་གཞི་ནས་ང་ཧ་གོ་རེད། རོ། ཁ་ཤས་ཧ་གོ་མཁན་ཡོད་རེད། ཧ་མ་གོ་མཁན་ཡོད་རེད་རོ།